ལོ་གསར་བཟང་། རྣམ་པ་ལྷན་རྒྱས། མ་འཇུ་ཡིན་རང་། ད་ལྟའི་དུས་ནི་ཤེས་ཚན་གྱི་དུས་རབས། ཆ་འཕྲིན་གྱི་དུས་རབས། ཡང་ན་མ་ནི་འོག་འགྱུར་གྱི་དུས་རབས་ཟིག་ར་ཡིན་ནི་ཟེར། ཁ་མཚར་མ་བཤད་གོང་བ་ཚང་མས་ཁ་པར་རི་མ་དེ་གཏོང་བ་ལག་པའི་ཐལ་མོ་རྡོ། ཐོག་མར་ཞུ་རྒྱུ། སྨན་བླ་སྐྱབས་ཀྱིས་ཁ་མཚར་ལས་གླེང་བར་འགྱུར་བའི་སྣང་ཚུལ་སྣ་ཚོགས་པའི་བཤད་རྒྱུ་དག་ནི། གསར་ལམ་གྱི་ལྟ་བ་མ་ཡིན་པར་སྨན་བླ་སྐྱབས་མི་སྒེར་གྱི་ལྟ་ཚུལ་དང་། སྨན་བླ་སྐྱབས་ཀྱིས་འཁྲབ་པའི་སྨན་བླ་སྐྱབས་ཀྱི་ཁ་མཚར་ཡིན་པ་ལས་སྨན་བླ་སྐྱབས་དང་འབྲེལ་བ་ཅི་ཡང་མེད་དོ་ཟེར་རྒྱུ། དེ་ནས་རང་རེའི་ལོ་སར་དགོང་ཚོགས་ཀྱི་ཁ་མཚར་གཏམ་གྱི་རྩེད་མོ་རིགས་འདི་སེན་མོའི་སྟེང་གི་རྡོ་གི་དཔེ་རེད། འདི་སྐོམ་པ་ཆུ་འདོད་ཀྱི་རེ་བ་དང་མེད་རབས་ཆ་རབས་ཀྱི་འཁང་ར་ཆེ་ནོ་ང་ཚོ་ཁ་ནང་སྐྱེལ་རྒྱུ་ཡོད་ནི་རེད། འདི་འཁྲབ་དགོས་ན་རང་ཡུལ་ལུང་བའི་ལག་སྐྱེས་ཀྱི་མི་སྣ་གཉིས་ཡོད་པ་ནི། བསྟན་ན་སྟག་གཟིག་ཁ་སྤྲོད། སྨད་ན་འཕར་སྤྱང་ལག་སྦྲེལ། དེ་གཉིས་ཀ་སུ་རེད་ཟེར་ན་འཆར་ངེས་སུ་གཟིགས་རོགས་གནང་། ཨོ། འབྲི་བརྒྱ་མ་གཡང་ཁོ་དང་རི་ཡོང་རིག་ལོ་གཉིས་ཀ་ཡིན་རྒྱུ་རེད། ཡིན་ན་ཡང་། རི་ཡོང་རིག་ལོ་དང་འབྲི་བརྒྱ་མ་གཡང་ཁོ་གཉིས་ཀས་ཁ་པར་གྱི་ནང་ནས་མགྱོགས་འཕྲིན་བརྩིས། ཕན་ཚུན་རྩེ་ལོང་མ་བྱིན་ན། རྨོངས་པ་འཇིགས་སྐུལ་གྱི་དྲི་མ་འཐོག་པའི་མྱི་གི་ཐོབ་ཐང་ལག་འཁྱེར་ནག་པོ་བསྒྱུར་བཏང་ངས། ད་གནམ་གྲུ་མེ་འཁོར་རླངས་འཁོར་སོགས་ཀྱི་སྤ་སེ་ཉོ་ཐུབ་མེད་པ་ཆགས་སོང་བའི་རྐྱེན་གྱིས། ཨ་ཐུག་ཐབས་ཟད་ཀྱི་སྐབས་འདི། མཛོ་ཁ་རང་གིས་ལས་ཀ་འདི་སྨན་བླ་སྐྱབས་ཀྱི་གཅིག་པོ་གཉིས་ཆོད་ཐུབ་དགོས་བཏང་ནི་རེད། ཡང་ཁོ་གཉིས་ཀས་བལྟས་ན་ཁོང་གཉིས་ཀས་བུང་བ་གསེར་གཟུགས་ནང་ངས་སྨན་བླ་སྐྱབས་པ་རྐྱེན་ངན་གྲོགས་ཤར་གྱི་གོ་སྐབས་འདི་འདྲ་ཟིག་རག་སོང་རབས་ར་བཤད་ཀྱི་ཡོད་ས་རེད། ཡིན་ན་ཡང་དེ་ཡང་ཨ་བདེན་ན་སྨན་བླ་སྐྱབས་མེད་ན་འབྲི་བརྒྱ་མ་གཡང་ཁོ་ཟེར་ནི་ཟིག་ར་རི་ཡོང་རིག་ལོ་ཟེར་ནི་ཟིག་གང་ཡིན་ན་རེད། ཁོ་གཉིས་ཀ་སྨན་བླ་སྐྱབས་ཀྱི་རྟོག་བཟོ་བྱས་པའི་མི་སྣ་རེད། ད་ཁོ་གཉིས་ཀ་ཡི་གེ་ཤོག་སྨན་བླ་སྐྱབས་བཤད། ཁིར་གི་ལག་གི་ཁ་པར་བཤད། ད་རེས་སྨན་བླ་སྐྱབས་ལོ་ཆུང་ནར་གཟུགས་ཆུང་ནར་ཡོན་ཏན་ཆུང་ནར་སྙིང་རྗེ་ཟིག་ཡིན། སྙིང་མི་རྗེ་ན་ཡང་མགོ་ན་སྐྲ་ཡོད་དྲིས། ངོ་ན་ཤ་ཡོད་དྲིས། ཁོག་ན་ཅང་མེད་དྲིས་རེད། ད་བར་ལྷག་ཏུ་སྙིང་རྗེ་དེ་ཆོ་གསུམ་པོ་མེད་དྲིས་རེད། ད་རེས་སྨན་བླ་སྐྱབས་ཀྱིས་གཉེར་བའི་གློག་བརྙན་ལོ་ཙཱའི་ལས་ཀའི་ཁྲོད་ན་མིང་བརྡ་ཐ་སྙད་དེ་རིང་གི་མི་རྣམས་ཀྱིས་གོ་མ་མྱོང་བ་མང་པོ་ཡོད་ནི་རེད། དཔེར་ན། དེ་རིང་བརྙན་འཕྲིན་གྱི་མྱིང་ང་གློག་གཟུགས་ཟེར་ནི་རེད། ཁ་པར་གྱི་མྱིང་ང་གློག་སྐད་ཟེར་ནི་རེད། དེ་རིང་གློག་དེ་ར་འཐེན་མེད་ནོ་མིན་ནི་གློག་གི་རྒྱག་རྐྱང་རེད། ད་རུང་འདི་མོ་རེ་ཡོད་ནི་ཟེར་གི། པུ་ནད་ནད་འདི་མོ་ཟོ་མ་བྱུང་ནོ་ཆི་ར་ར་གི། དེ་རིང་ཐ་ཚོ་སྨན་བླ་སྐྱབས་ཀྱི་ཁ་པར་གྱི་མྱིང་ང་ཁ་པར་ཟེར་དགོས་གི་ཟེར་ན་ཁ་མི་ཉན་ནི་མང་གི། ཁ་པར་ཟེར་ན་ཁ་ལ་པར་རྒྱག་གོ་ནི་ཨེ་རེད། རྒྱུ་མཚན་ཁྱེར་ཤོག་ཟེར་གི། བོད་གི་དབུས་གཙང་གཉིས་ཀ་ནས། ཁ་པར་ཟེར་གི། ཁམས་ནས་ཆི་ཟེར་མི་ཤེས་ར། ཨ་མདོ་གཅིག་པོ་ནས་གློག་གི་རྒྱག་གི་འཇུག་དགོས་སྐྱིད་མེད་གི་ཟེར་རྒྱུ་མིན་ནི་རྒྱུ་མཚན་འདྲེན་རྒྱུ་མི་རྙེད་གི། གློག་སྐད་ལ་རྒྱུ་མཚན་འདྲེན་ནི་ཟེར། གློག་སྐད་གི་ནང་ནས་སྐད་ཆ་གོ་བརྡ་འཕྲོད་གི་འཇུག་ནོ་མིན་ནི་གློག་གི་རྒྱག་ནི་མ་རེད་ཟེར་གི། དེ་རིང་ཐ་ཚོ་སྨན་བླ་སྐྱབས་ལོ་17་འདྲ་གློག་གི་ཤེལ་ལ་འདང་ནས་ཚོད་ཚིག་མ་རེད། ཁ་པར་ཟེར་ནོ་འདི་བོད་གི་རང་སྐད་ཅིག་མིན་པ་ཐག་གི་ཆོད་ན་ཡང་། ཟུར་ཆག་གི་སྐད་ཅིག་ཡིན་ནོ་ཤེས་ན་ཡང་། ད་ཟུར་གང་ཟིག་ནས་འཛུལ་ཡི་ཐོན་སྟངས་ནི་མི་ཤེས་གི་མོ། འདི་ག་ཐུག་ཐབས་སྡུག་འཐེན་ནི་རེད། དར་ཟིག་གི་དུར་ཟིག་ཁ་ཤགས་ཁ་པར་གི་ནང་ནས་ད་ཁ་པར་ཟེར་ནོ་ཁ་ཏོན་འདོན་འདོན་ཡིན་ནི་རེད། འོ་ཆེད་སྒྲིག་སྒྲ་ཐག་འཚོལ་འདི་ཁྲོམ་ལ་བཏོན་པ་ནས་བཟུང་ཁ་མཉམ་བྱང་གི་ཁ་པར་ཟེར་དགོས་དང་ཐལ། གློག་བརྙན་ནང་གི་གློག་སྐད་ཀྱི་གློག་སྐད་བཅད་དང་། ཡིན་ན་ཡང་། ངའི་ཁོག་ནས་ཐ་སྙད་ཅིག་ད་རུང་བསྡད་དང་། ངས་ཆི་ཟིག་ག་ཁ་པར་གི་མྱིང་ང་ཁ་པར་ཟེར་དགོས་ནི་རྒྱུ་མཚན་མི་རྙེད་གི། དུས་རབས་གཉིས་ཀྱི་ལོ་རབས་གསུམ་གི་ནང་ང་སྨན་བླ་སྐྱབས་ཀྱི་གློག་བརྙན་སྐད་སྒྱུར་དང་ཁ་ཤགས་གར་ཆུང་དེ་རིང་གི་ཁ་མཚར་ནང་དུ་ད་རུང་ཁ་པར་གླེང་དགོས་དོན། གཞི་རིམ་རོང་འབྲོག་མང་ཚོགས་ལ་འབྲོག་གི་ཁ་པར་གི་གཏིང་རིམ་མ་འཛུལ་སོང་ནོ་བདེན་ན་ཡང་ཁ་པར་མེད་ལ་འདུག་ཐུབ་ནི་ཟིག་ཁིར་གེ་རེ་ཡིན་རྒྱུ་མ་རེད། དེ་དོན་དག་རེད། དེ་ལྟར་བཤད་ན་སྨན་བླ་སྐྱབས་ཀྱིས་ར་མྱི་ཚེ་གང་བོ་ཁ་པར་སྣོག་གི་བསྡད་བཏང་ཟིག་ག་ཟེ། ཁྱེད་ཀྱིས་ཉིན་གང་བོ་ཁ་པར་སྣོག་གོ་ནོ་ལྟ་ཡི། སྣོག་སྣོག་པ་སྔ་མ་ཟིག་ག་ད་བོད་གི་ཁ་པར་གི་མྱིང་ང་ཁ་པར་ཟེར་དགོས་དོན་གི་རྒྱུ་མཚན་རྙེད་བཏང་། དབྱིན་ཇིའི་སྐད་ཀྱི་ནང་ན་གསང་འཕྲིན་གསང་གྲངས་ཀྱིས་གཏོང་བའི་གློག་འཕྲིན་གྱི་མྱིང་ང་ཁེ་བལ་ཟེར་ག། ཆུ་ཁག་སྤྱི་ཚོགས་རྙིང་བའི་ནང་དུ་བོད་ཀྱི་ཕྱི་འགྲིམ་སློབ་མ་ཧ་ར་དབྱིན་ཇི་སོང་བའི་གློག་འཕྲིན་གཏོང་སྟངས་སྦྱངས། ཕྱིར་ར་རང་གི་ས་ཐོག་བ་ཡོང་བའི་རང་གི་གློག་འཕྲིན་དང་། རང་གི་ས་ཐོག་བ་བསྡད་ཡོང་བའི་གློག་འཕྲིན་དང་ཟུར་ཆག་གི་སྐད་དུ་ཟུར་དུ་ཟིག་ནས་བུད་ཡོང་ཟིག། འདང་རེ་བརྒྱབ་ན་སྐབས་དེའི་འཕྲིན་གཏོང་ཡོ་བྱད་ནི་ཁེ་བལ་རེད། བོད་གི་དེའི་གཞུག་གི་འཕྲིན་གཏོང་ཡོ་བྱད་གི་མྱིང་ང་ཁ་པར་ལས་ཟུར་ཟེར། བོད་གི་སྲོལ་རྒྱུན་གི་ཐ་སྙད་འདི་གཉིས་ཀ་ར་ནོར་སོང་རིགས་གི་ངག་རྒྱུན་བཤད་ཀྱི་ཡོད་གི་ར་སྐྱོན་མེད་གི། རྒྱུན་འབྱམས་སུ་སོང་ཚར་ནོ་ད་མ་དགོས་ཟེར་ན་འདོད་གི། ཁ་པར་གི་མྱིང་ང་ལག་འཕྲིན་ཟེར་ནི་བཟོ། ནམ་ཉི་མ་ཟིག་ཁ་པར་འདི་མིག་ཤེལ་དང་སྒྲོག་གུ་ལྟ་བུ་ཟིག་གི་བོད་ཀ་ཅིག་གིས་གོན་བཏང་ན་ཆོག་རེ་ཟིག་རེ་ཡོད་ན་ཐང་། དེ་རེ་ཡང་མིག་འཕྲིན་ཟེར་དགོ་ན་དཀའ་ག། མ་ལ་སྐྱབས་གི་ཁ་པར་གཅིག་གོ་མིན་ནི་ཁ་ཡ་མི་ཡེད། ཨ་ཅག་ལ་མཚོན་ན་གློག་འཕྲིན་གི་མྱིང་དེ་ཁ་པར་ར་ཐོགས། ཁ་པར་གི་མྱིང་གཏན་འཇགས་བྱུང་བའི་ཚེ་ན། ཁ་པར་ཡང་རིག་ཤེས་ཅན་གི་ཁ་པར་གི་གྱུར། དེའི་ནང་ང་སྐད་བསྐུར་ཁ་བརྡའི་མཉེན་ཆས་དང་བརྙན་ཕབ་ཐད་གཏོང་གི་མཉེན་ཆས་མང་ང་ཐོན་དང་འདིར། མྱི་སྐོར་ཟིག་མཚོན་ན། ད་བར་ད་ཁ་པར་འདི་འཕྲིན་གི་ཡོ་བྱད་ཡིན་ཟེར་རྒྱུ་བལྟས་ན་རང་གི་རྩེད་སྤྱད་ཡིན་ཟེར་དགོས་ནི་ཚོད་རེད། འོ་ད་མཉེན་ཆས་དྲུག་གི་ནང་ནས་གཞུག་མོ་མགྱོགས་འཕྲིན་འདི། རྒྱལ་ཡོངས་ཀྱི་ཞིང་གྲོང་ལ་ཁ་གཏད་པའི་བརྙན་ཐུང་སྡེ་ཁུལ་དང་ཐད་གཏོང་མཉེན་ཆས་ཟིག་རེད། དེ་རང་རེའི་མཚོ་སྔོན་དང་ཀན་སུའུ་གི་བོད་མི་གྲོང་གསེབ་པ་སྐོར་ཟིག་གི་ཁེ་འདོད་གྲགས་འདོད་དང་མ་འབད་ལ་རང་ཐོབ་ཀྱི་རེ་བ་ཡང་སྐོང་གི་ཡོད་རབས་ཟེར། ལས་རིགས་ཐད་གཏོང་ཡེད་མ་མྱོང་ནི་ཟིག་ཁ་པར་ཐད་གཏོང་ཡེད་ན་འདོད་གོ་ནོ་ཆི་ཁག་ཅིག་ཡིན་ན་ཡང་། དེར་དེ་ན་ཡང་ལྟད་མོ་བ་ཟིག་གི་ཁ་པར་ནང་ན་ཐད་གཏོང་ཡེད་གོ་ནོ་དེར། འདི་ནས་དེ་མོ་དེ་ཡིན་ན་མཛའ་ནི་མ་རེད། ཕྱིར་ར་ཡོད་སོང་བ་ད་ཐད་གཏོང་ཞིག་གོ། ཨོ་ལེ། ཅིག་ཅིག་ཁོམ་ནི་ཟིག་ཁ་པར་ནང་ནས་རིག་ཡོད་ཀྱི་རེད། ད་བར་ད་རོང་འབྲོག་མང་ཚོགས་ཀྱི་ལྟད་མོ་བལྟས་བསྡད་ཡོད་ནི་ལྟད་མོ་གཞན་ཞིག་མཐོང་ཐུབ་པའི་ཚོད་ཡིན། ཟུར་ལྟའི་ལེབ་མཐོང་ཡོང་ཆེད་ང་ཚོས་རི་ཡོང་རིག་ལོ་དང་འབྲི་བརྒྱ་མ་གཡང་ཁོ་གཉིས་ཀ་ཅིག་ལྟ་ར། ཧ་ལོ། ཁྱོད་ཐོ་གང་ན་ཡོད། ཨ་ར་ཨ་ར། དེ་མོ་དེ་ཟེར་ར་ཡང་སྒོ་རྒྱག་གི། ངར་རྫ་ཐེ་ལ་ཁོ་གོ། བོད་ལྭ་གོན་ནི་ལ་ཁ་རྒྱ་སྐད་དེ་ཆོ་མ་བྱིན་ན་མི་ཉན་གི་ཟེར་གོ་ནོ། ཉོན་གོ། 感谢快手官方，感谢快手平台，感谢老大老老。ཧུར། ཉུང་ཉུང་བསྡུ་མ་བོ་དེ་དལ་མོ་ཡིས་བཤད་བཏང་ན་ཁྱོད་ཁ་ནང་གི་སོ་ཆོག་ཆོག་འཐོར་རྒྱུ་ག། དལ་མོ་ཡིས་ཙབ་ནི་རིག་པ་པ་ཡང་གོ། སོག་ཡང་ལ་ཟིག་རྩོབ་ཀྱི་ན་ར་ད་ལོབ་ཡོད་གོ། རྫ་ཐེ་གོ། 感谢官方。 感谢官方。 感谢快手平台。 感谢快手平台。 感谢老大。 感谢老大老老། གཞུག་མོ་ད་ཡིད་ལ་ཡོང་གི་རེད། ད་ཆགས་རྒྱུ་རེད། ལོ་ལོ་ཟེ་ཟེ་མེད་ལ་སྒོ་བརྒྱབ་འཇོག་ན་ལས་རྒྱུ་རེད། ལོ་ལོ་ཟེར་ནོ་ད་ང་ཁ་ཚིག་རེད། ཁྱོད་ཁ་ནང་ནས་མ་ཡོང་ན་ཆོག་ཟེར་ནོ། གང་ན་ཡོད། ང་ཡོད་ན་ཡོད། ཁྱོད་གང་ན་ཡོད། རང་རབ་སེ་བཏང་བཞག་ག། མགྲོན་ཁང་། ད་ལག་ཆ་རེ་ཡོང་གི། མགྲོན་ཁང་ང་བསྡད་ལས་ཐད་གཏོང་ཡེད་གི་ཡོད། ལབ་རྒྱག་གི་མ་འདུག་ལོ་ལོ། ཁྱོད་མགྲོན་ཁང་ང་འདུག་ཆེད་པོ་ངོ་དབྱར་རྩྭ་དགུན་འབུ་ཁྱོད་རིན་པ་ཡིན་མོ། ཧ། དེ་ཆོ་ཟོག་གི་ན་ཟིག་གི་གཡུག་བཏང་ནི་རེད། དེ་དྲིན་ཆེན་ཁྱོད་དྲིན་ན་རང་ང་ཁ་བྱས་བཏང་ན་རང་ང་ཅིག་རྒྱག་གི་འདུག། དྲིན་ཆེན་ཆ་བོ་ད་ལག་ཅིག་མ་རྒྱག། ད་མ་རྒྱག། ཞིག་བཤད་གི་ནི་ཆི་སྐབས་ཆ་རེ་རྒྱོབ་ར་ཆོག་ག། མ་རྒྱག་ཟེར་ན་ལྷག་ཏུ་རྒྱག་ནོ། ག། ཡང་གཅིག་གི་ཁྲོན་ཡན་ཅན་ཟིག་རྒྱག་བཏང་ཐང་། ཚ་བ་དེ་གི་ཁྱེར་འགྱོ་ནོ་མི་ནི་སྒོར་མོ་རེད་གོ། བཀའ་དྲིན་ཆེ། མེས་པོ་ཡར་སོང་བཀའ་དྲིན་ཆེ། བཀའ་དྲིན་ཆེ། ལག་གི་ཟ་རུ་བཀའ་དྲིན་ཆེ། འཕུར་མདའ་གཉིས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུ་ངོ་མ་ཟ་རུ་ཟིག་རེད། མེས་པོ་ཆ་པོ་ལྷན་པོ་མི་རྒྱག་ག། འཁྱམ་པོ་སྡོང་པོ་བུ་ཁུ་ར་བཅུག་གི་ད། མགྱོགས་འཕྲིན་གྱི་བདག་པོའི་རྩ་དོན་ནི་ཇི་ལྟར་མི་མངོན་པའི་ལག་པ་སྲིང་རྒྱུ་དེ་ཡིན་སྐད། ལག་པ་སྲིང་ཡས་ལོ་ལོན་ཚོའི་ཁ་ནང་ང་ཐོན་བཏང་ན། སྒོར་མོ་བཏོན་ན་ཧར་ཚུར་གཉིས་ཀའི་ལ་ཉག་མཛོ་བཟང་ཞེས་པའི་འབྲས་བུ་འགྱུར་ལྡོག་མགྱོགས་མོ་ཡིན་ནོ་རིག་གི། མུ་མཐུད་དུ་གཟིགས་རོགས་གནང་། བྱ་རིམ་དང་པོ་གཉིས་པ། པང་གཞི་པང་བར་པང་སེན་ཆ་ཁ། ཡོད་ན་མེད་ན་དེ་རིང་ཡིན། འབྲི་བརྒྱ་མ་བཟང་ཉ་ས་ཧོང་དང་ཅ་ཡུ། རིག་ལོ་ལོ་ལོ། རིག་ཟུར་གི་ནང་ར་ཁྱེད་དུ་མོ་དུ་དོ་ནས་གནམ་མ་དང་ནར་ང་གནོད་གི་ཡ། གནོད་ན་པི་མེ་ཤི་པི་མེ་ཤི། ཨ་རོགས་ཅོ། ཧྥན་སི་15་མིན་ནི་མེད་ནི་ཟིག་མ་ཐུབ་ན། ཁྱོད་ཀྱི་ག་ས་ར་རོགས་གོ་ནི་མིན་ན། ད་དྲིན་ཆེན་ཆ་བོ་ལག་ཅིག་ཀིར་མོར་གོ་གོ། ད་ཆོག་གོ། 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 ད་ངོ་མ་ཆོག་གོ། 感谢官方，感谢快手平台，感谢老大老老。 སྒོར་མོ་ཡོང་གོ་དྲེལ་སྒོ་ལ་གཅིག་རྒྱག་མི་ཉན་གོ། ཨ་ཞང་老大老老，感谢ཡེ་གི་ཡོད་ཡ། 感谢ཡེ་གི་ཡོད། ཨ་ཞང་ལྷ་གཉན་པོ། གི། ཡང་མ་ཐལ། བཀའ་དྲིན་ཆེ་ཨ་ཁུ་རྒྱ་ཐ། རེ་ཡོང་རིག་ལོ། དཀའ་གི་མེད་ལ། དཀའ་རྒྱུ་ད་ཁྱེད་གཉིས་ཀྱི་ཕ་སྐད་གི་དཀའ་རྒྱུ་རེད། ཀུང་སི་གང་དུ་བཀའ་བཞིན་བསྟན་རྒྱུ་ཁྱེད་གཉིས་ཀྱི་དོན་དག་རེད་དྲ། ཕ་སྐད་ལ་སྦྲག་སྐད་ལ་བསྒྱུར་ན་མི་རིགས་ཟིག་གི་རིག་གནས་ཀྱི་སྲོག་བ་ཐུག་ཨེ་འགྱོ། སྒོར་མོ་ཡོད་བཏང་ན་སྲོག་ཧར་ངེས་ཡེ་ཅི་ཟེར་ན་བསྟན་པ་རྗེས་ཞུགས་ཀྱི་དོན་དག་རེད། དེ་ཡང་སྨན་བླ་སྐྱབས་ཀྱི་ཁས་ལེན་བཏང་ན་ཟིག་མ་རེད། ཤི་རོགས་གོ་ཤི་རེད་ཤི། ཡ། ད་ཕམ་སོང་ན་ཆད་པ་འཁུར་དགོས་ནི་རེད། ང་རང་གི་འབྲི་ཁ་ཡིན་ནི་སྙན་ངག་ཟིག་འདྲ་ཟིག་གྱེར་འདོན་ཟིག་ཡེ་ཁ་ཡེ་གོ། དེ་ཤི། ཨེ་མ། སྡོད་གོ། ཨེ་མ། དབྱར་རྩྭ་ལག་དགུན་འབུ། ངས་ཁྱོད་བཙལ་གི་བཙལ་གི་རྫ་ཡ་སོང་ནོ་ཨེ་དྲན་གི། ཁྱོད་དོ་ན། ངའི་བུ་མོ་གཉིས་ཀ་ར་གཅིག་མིན་ན་བྱེད་སོང་། ཡིན་ན་ར། ཁྱེད་ང་དུས་ཚོད་ཀྱི་ངོ་ཟིག་མ་བྱིན་ཐལ། དབྱར་རྩྭ་ལག་དགུན་འབུ། དུ་མི་ཐེ་དུ་མི་ཐེ། གཞན་པ་ཟིག་ཤོད། དྲང་མོ་བཤད་ན་ཁྱེད་ཀྱིས་ཅིག་འབྲི་ཁ་ཡིན་ནི་ཟིག་དུ་སྙན་ངག་དག་ཡིན་ནི་ན་མིན་ནི་ར་མི་ཤེས། ཡིན་གྱི་མ་རེད། རྩོམ་ལུས་སྣ་ཚོགས་པའི་ནང་ནས་ཡུལ་ལུང་བྱེ་བྲག་པའི་གྲོང་སྐད་དུ་འགྱུར་མི་རུང་བ་ནི་སྙན་ངག་ཡིན་ཨེ། ཡིག་རྨོངས་པའི་གྲལ་ན་ཡོད་པའི་རི་ཡོང་རིག་ལོ་ཆེ་ཁག་ཐོབ་ཐང་ཙམ་སྦྱང་མྱོང་ཡོད་མེད་ཀྱི་དྲ་འབུ་སྣང་བ་མཐའ་ཡས་དེ་ཆོ་ཡང་ཆེ་ཁག་རང་རེའི་སྙན་ངག་པའི་སྡེ་ན་གྲོང་སྐད་འབྲི་བའི་རྩོམ་མཁན་ཡོད་ལ། དེ་དག་ཇི་མ་ཇི་བཞིན་དུ་འགོད་པའི་དུས་དེབ་ཀྱང་ཡོད་པ་མིན་ནམ། མདོར་ན། སྙན་ངག་ཁ་སྐད་ཀྱིས་འབྲི་ཞིང་ཀློག་པའི་ཚེ་ན། སྨན་བླ་སྐྱབས་ལའང་དེ་འགོག་པའི་ནུས་པ་མེད་ཅིང་དེ་སུན་པའི་དབང་ཆ་རེ་སྟེར་དགོས་ཟེར་གྱི། གང་ཡིན་ན་དེས་ན་ད་དབྱར་རྩྭ་དགུན་འབུ་གི་ནང་གི་དོགས་པ་དེ་ཆོ་ཅིག་འདོན་གོ། དེ་ཤི། འབྲི་བརྒྱ་གཡང་ཁུ་ལོ་ལོ། འབྲི་རྒྱ་བོ་ར་ན་མེ་ནོ། ཨ་ཧ་བོ་གང་ང་ཤོག་ཐལ། འབུ་ཆ་བོ་ཉོ་ནི་མེད་དྲི་ཁྱི་ཆ་བོ་ལྟོགས་རྒྱུ་ལས། ཟ་ལས་བཞག་ཡོད་ན། རྒྱུ་ར་མ་རིས་ཟིག་མེད་དྲ་རྩྭ་ཀ་མ་ཀུ་རུ་སྐྱེས་ཡོད། རྩྭ་དེ་རིང་ནང་སྐམ་འབུ་རེད། འབུ་ཁ་ལོ་སྒོར་ནོ་ཆོ་རེད། དུ་སྒོར་མོ་རྒྱུ་ནོ་ང་རེད། ཁྱོ་དགའ་གི་མེད་གྲོང་དུ་རེད། བརྒྱ་རེ་བཞག་ཡོད་ནི་རེད། ཨ་རོ་ང་ཆ་པར་གོ་རང་གི་བསྡད་བཏང་ན་ར་ཆོག་ནི་གོ། མི་དགོས་ཡ། ཁྱོད་གསོད་གི་བཞུགས་བཏང་ངས་ང་འདུག་གི་བཞུགས་བཏང་ངས་ད་བསྡད་ཡོད་གི་མི་འདུག་སྡོད་སྡོད་སྡོད། ཁྲིམས་ལུགས་མི་ཤེས་རུང་གནས་ལུགས་ཤེས་དགོས་ནི་རེད། མགོ་གང་རྒྱུ་མེད་རུང་ངོ་ཚ་རྒྱུ་ཡོད་དགོས། དྲ་འབུ་ཁ་ཤས་ཀྱི་ལད་ཟློས་དང་སློབ་སྦྱོང་ང་ཁ་གཡར་རེ། རྩོམ་དབང་དང་པར་དབང་སྣང་མེད་ལ་འཇོག་གི་ར། ཁྲིམས་རྨོངས་པ་ཚོས་མ་ཤེས་པ་ལ་ཉེས་པ་མེད་བསམ་ཡོད་ན་ཐང་། ཁྲིམས་ལུགས་ཀྱི་མ་ཤེས་པ་ལ་ཉེས་པ་མང་ཟེར་ནས་ཉི་མ་ཚ་བགོ་ཅིག་ཅིག་བརྗེ་ན་ཐང་། ང་ཡང་ཁྱེད་གཉིས་ཀ་དང་བཅས་པ་ཐ་ཚིག་ཟིག་བསྒྲག་རྒྱུ་ཡོད་ཉོན། ངའི་བརྩམས་ཆོས་བརྩམས་སྒྲུང་ཅན་གོ་ཁྱོས་སྟོང་སྐྱེལ་ཡིན་ན་མི་ཆོག་ང་རྣམ་དཔྱོད་གསེར་མ་སང་དུ་ཁྱོད་གསོལ་སྐྱེལ་ཡེ་སྐྱེལ་མ་རེད་ཟེར་དགོས་ན་ཡིན་ན། གལ་ཏེ་དེ་མོ་མ་ཉན་ནི་ཟིག་ཡིན་ན་དེ་གི་མ་བྱེད་ནི་དེར། ཙི་གེ་ཟིག་བསྒྱུར་བཏང་ན་རེ་ཆོག་རྒྱུ་རེད། འབྲི་བརྒྱ་གཡང་ཁོག་གཡུང་མོ་ཡིན། དུ་རུ་རྒྱག་ཡེ་ནོ་རིག་ལོ་ཡིན། ད་གཡང་ཁོ་སྒོ་ནོར་སྒོར་མོ་ཡིན། དུ་དུ་ར་ཁྱེད་ནོ་ཐ་གཏོང་ཡིན་ཟེར་ན་ཆོག་ཡ་ཡ་ཡ། དེས་ན་ད་འབུ་སྒང་ནས་སྐོར་རེ་ཨུ་སྐ་ཐ། དུ་གྲོང་ནས་བརླག་རེ་ཨུ་སྐྱིད་ཐ། གཉིད་བཅག་ཡེ་གཉིད་ཤ་ཨུ་ཚ་ཐ། རྒྱུ་གཙང་ཡེ་གཉིད་ག་ཨུ་བརྟན་ཐ་ཟེར་དགོས་ནི་ལེ། ཨ་ཕ་རིག་ལོ་རིག་པ་དུ་རང་ཁའི་ཟིག་གི་ཨུ་རིག་ག་ཨ་ཕ་གཡང་ཁོ་ཧེ་བཟའ་དུ་རང་ཨ་ཅིག་གི་ཨུ་གང་ཨ་ཅི་ཡ་གི་གོ་དྲི། ཁྱེད་རི་ནས་འཐུས་ནོ་རིན་པོ་ཆེ་དུ་རི་མ་དུས་ར་རིན་ཐང་ཆེ། མྱི་ཐང་ནས་བདའ་ལས་ཐོབ་ནོ་དུས། འབུ་སྒང་ནས་འཐུས་ནོ་ཨུ་སོ་ལ། འབུ་སྒང་ནས་འཐུས་ནོ་མ་སོ་དུས། ངོ་ཁྲོམ་ནས་བསྟན་ནོ་སྟོང་བ་ར་ཟེར་དགོས་ནི་ལེ། རྒྱུ་ཆ་ཆ་ཡོད་ན་ཡོད་ནི་ཟོ། གྲོང་ཆ་ཆ་ཉིག་ར་དྲོན་པོ་ར། སེམས་སྐྱིད་ལ་བསྐུར་ནོ་ལྷག་པ་ར། རྒྱུ་ར་མ་རེ་ཟིག་མེད་ནི་ཟོ། མགོ་རུ་མ་བཏང་ཡི་མ་གཉིད་ལ། སྙིག་མ་རེ་བཏང་ནོ་ལྷག་པ་ར། དེ་ཟེར་ཐང་། དགོན་ཆ་ཆ་ཆུང་རེ་ཕྱུག་ནི་རེད། གྲོང་ཆ་ཆ་དགེ་རེ་ཉིག་ནི་རེད། དེ་མི་ཐུག་གོ། དང་མི་དོན་དག་མི་བྱེད། ཡ་ཡ་ཡ། དེ་ན་ཡང་། ཁྱོད་རི་ནས་བདའ་གྲོང་རིག་ལོ་རེད། ང་ཡུལ་ནས་བདའ་གྲོང་རིག་ནི་རེད། རིམ་བྱོན་ནས་ཉལ་ས་ཉོས་བཏང་ངས་རྫུན་བཤད་ལས་ཉི་མ་གཏོང་གོ་ལ། རྫས་བཙོང་བའི་ནམ་ཚ་འཕུད་གོ་ལ། ཅང་མ་འགོར་ཅོ་ལ་ཐུག་གོ་ལ་ཟེར། ཁྱོད་སྒོང་མོ་ཡོད་ན་སྒོང་ཡོད་གི། ཁྱེད་སྒོར་མོ་ཆ་རེ་སྒོམ་ཡོད་གི། དགུང་སྐར་ཆེན་ཤར་སེ་སྒུག་ཡོད་གི། གཉིས་ཆ་ཆེན་ཧེབ་གི་གང་ཡོད་གི། དུ་རུ་ཡོང་རིག་ལས་རིག་ཡོད་གི། ཁྱེད་ར་གཏམ་འགྲིག་རེ་སྟོབས་ཆེན་བྱ་གོ་གི། སྡུག་ཐུག་རེ་སྟབས་ཐུག་འཐུང་གོ་གི། ཁྱོད་རྒྱག་ནོ་རྒྱ་སྡེ་རིག་ཡོད་གི། ཁྱོད་ལྟོགས་ནོ་ང་ར་བསྟན་ཡོད་གི། མ་བུ་མོའི་རྔམ་ཟ་ཡེ་གོ་ནོ། བུ་ན་མའི་རྔམ་འཐུང་ཡེ་གོ་ནོ། མྱི་ཚང་མའི་ཚ་ཁའི་སྟོན་གོ་དུས་ང་ཁུར་མའི་འཛེམ་ས་མི་འཇུག་ཟེར། ཁྱེད་ཟོས་ནོ་གཏན་ནས་མ་ལོན་ན། ཁྱེད་བཏང་ནོ་སྟོན་རྒྱུ་ཨེ་ཡིན་ན། རྒྱུ་གསོག་གི་རྒྱུ་མགོ་མ་བུད་ལ། མྱི་གསོག་གི་ཉི་མ་ཨེ་ཐུང་ང་། ཁྱེད་ནད་པ་གཙང་གོ་ཟེར་གི། ཁྱེད་ཨ་ཕ་ལོ་ལོ་ཟེར་གི། རོགས་ཡེ་ཁ་ཡིན་ནོ་མིན་ནི། མྱི་གསོག་ཁ་ཡིན་ནི་ལས་ཡིན། ཁྱེད་སེམས་ཅན་བསམ་གོ་ཟེར་གོ་གི། ཁྱོད་ས་མཐའ་སྡེ་མཐའ་ཉུལ་གོ་གི། ས་རིག་ན་རིག་ལོ་སུན་གོ་གི། ནམ་ལངས་རེ་ད་རུང་གནོད་གོ་གི། ད་མྱིག་ཏུ་ཉོག་ད་ཆོག་ནི་ཡིན་ཏེ། ད་ངོ་མ་ཆོག་ནི་ཞིག་ད་བཤད་ལས་སོང་གི་སོང་གི། དོ་དགོང་འདི་ནས་བཤད་ས་མི་འཇུ་ནས་ས་འོག་འཛམ་གླིང་གི་དོན་དག་མང་ང་ལྷང་ང་འབུད་ཀྱི་རེད། ངོ་མ་ཁྱོད་ཁོམ་ན་རྩེ་ན་ཆོག་གི། དེ་མ་ལ་སྐྱབས་གི་དུས་ཚོད་ཁྱེར་ནི་མ་རེད། ཁྱོད་རྩེ་རིས་གཙང་ན་ཆོག་གི། བླངས་ན་ཆོག་གི། བརླག་ན་ཆོག་གི། དེ་ཡང་མ་ལ་སྐྱབས་གི་སྒོར་མོ་མ་རེད། ཡིན་ན་ཡང་ཕ་སྐད་མ་ཡིག་དང་ཡུལ་སྲོལ་གོམས་འདྲིས་ནི་རིག་གནས་རེད། དེ་གཏོར་རྒྱུ་ཟེར་ན་ཁྱོད་སྨྱོན་པ་ལག་རལ་གྲི་ཨེ་ཡིན་ན། ཧ་ལོ། 老铁们，家人们，朋友们，大家好！我是你们的老朋友任永日乐。告诉大家一个好消息，明天晚上11点59分，我和指甲妈迎客呢有一个大型的PK，大家支持一下啊！然后呢，我们要热烈的探讨藏族的电影和藏族的音乐文化的不足之处，到时候不见不散啊！ གནངས་ཀ་དགོང་མོ་ང་དང་འབྲི་རྒྱ་མ་གཡང་ཁོ་ངེད་གཉིས་བོད་ཀྱི་གློག་བརྙན་དང་རོལ་དབྱངས་ཕྱོགས་ཀྱི་མི་འདང་ས་བཤད་ཀྱིན། ཚང་མ་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཁ་དགོས་མེད་ཀྱི་ནང་ནས་ཚིག་མདོ་མེད་དུ་ཆི་གཉིས་ཀྱིས་བཤད་ཀྱི་ཟིག་ཨེ་ཡིན་ན། བོད་ཀྱི་གློག་བརྙན་དང་རོལ་དབྱངས་ད་རུང་མི་འདང་ས་བཤད་ཀྱི་ཟིག་སྙན་གྲགས་ཀྱི་ཧམ་སེལ་སྦས་ཡོང་དུས་མི་ཤེས་ཀྱི་རང་མཚང་ཡང་ལྷང་ང་ཕུད་ལ་ཟེར་ནོ་ངོ་མ་རེད། དྲ་འབུ་སྣང་བ་མཐའ་ཡས་ཚོ། ཉིན་ཚིག་ད་ལུག་རྫི་ནོར་རྫི་ཆེ་ཡི་ཏུན་ཧོང་གཏེར་རིགས་ཀྱི་མི་འདང་ས་ར་བཤད་ཀྱི་རེད། ཨ་བ་ཉི་ཉི་བ་ཉི། བྱ་རོ་རོ་ན་མདུང་གི་རྩེ་རིང་ནུག་ཡུལ་རོ་རོ་ན་ལྷམ་གྱི་གོང་ར་ནུག་བླ་རྒོ་གཉིས་བརྫད་མྱི་དེ་མྱིལ་འབུ་དེ་མྱིལ་ཟེར་དགོས་ན་ཡིན། དེ་ཡང་གོ་རྒྱུ་མ་རེད་མོ། ད་གོ་ནས་འཕྲིན་བཟང་གསར་བ་ཟིག་བཤད། རྣམ་པ་ལྷན་རྒྱས། མི་འགྱངས་པར་ང་ཚོ་ཁ་པར་གི་ནང་བོད་མི་ཡོངས་རྫོགས་དགའ་བའི་ཉ་ཉ་ཟེར་བའི་མཉེན་ཆས་གསར་བ་ཟིག་ཡོང་རྒྱུ་རེད། དེ་ནི་དགོས་འདོད་ཀུན་འབྱུང་གི་སྡེ་ཁུལ་ཞིག་སྟེ། ལག་པའི་ཁ་པར་མ་ལྷོད་ན། མྱིག་གི་འཆར་ངོས་མ་བཏང་ན། ཡིད་ལ་དྲན་པ་ཐམས་ཅད་ལག་ལ་ཡོང་བ་དང་། ཕྱུག་འདོད་པ་དག་ཕྱུག་པར་འགྱུར་བ་དང་། མཁས་འདོད་པ་དག་མཁས་པར་འགྱུར་བ་དང་། ལུས་སེམས་ཧ་ཅང་ལྷོད་པར་གྱུར་ཏེ། ཤིན་ཏུ་བདེ་ཞིང་རབ་ཏུ་སྐྱིད་པར་འགྱུར་རོ་ཟེར། དེ་དུས་ང་ཚོ་མ་ནས་འོག་འགྱུར་གྱི་དུས་རབས་ནས་སྙིགས་དུས་ཤེས་འགྱུར་གྱི་དུས་རབས་སུ་ཐོད་བརྒལ་ཐུབ་རྒྱུ་རེད། ད་ལོ་ལོ་སར་གྱི་སྐབས་སུ་ཚང་མས་ཁ་པར་གྱི་ཁ་བརྗེ་བ་ཁ་བརྡ་མི་འདྲ་བ་ཟིག་བྱས། གཞུག་ནས་ང་ཚོ་ཁ་ཁོམ་རུང་སྙིགས་ཁོམ་རྒྱུ་མ་རེད། ཨོ་ལེ། འདི། ངའི་ཁ་པར་སེ་དགོས་ན་བྱིན་ནི་ཡིན། ཝེ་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 ཝེ། བཤད་དགོས་ནི། ད་བར་འདི་མེད་ན་ཁྱོད་ཀྱི་ཉི་མ་ཐོག་ནི་རེད། འདི་ཁུར་གེ་མི་དགོས་རུང་འགྲུབ་རྒྱ་མ་གཡང་ཁུར་དགོས་ནི་རེད།